སང་ཁ་བཏགས་འབུལ་སྟངས་འདི་འདྲ་མིན་སྣ་ཚོགས་རྦད་དེ་ཟིང་རྐྱང་རྐྱང་རེད་འདུག་ག། བྱས་ཙང་གུས་མོས་དེ་རིང་ཁ་བཏགས་འབུལ་སྟངས་ཡང་དག་པ་འདི་མཉམ་སྤྱོད་ཞུ་གི་ཡིན་ད། ད་ཁ་བཏགས་འདི་འཕེལ་རིམ་ཅིག་ཞུས་ཡོད་ན། ང་རང་ཚོ་ནམ་རྒྱུན་དཔུང་པ་གཡས་པའི་སྒང་ལ་རྩམ་པས་ཡར་སྤྲོད་རྒྱག་དེ་ནས་རིམ་བཞིན་བྱུང་བ་ཞིག་རེད་འདུག་ག། ཁ་བཏགས་འབུལ་སྟངས་དངོས་དེ་ཞུས་ཡོད་ན། བླ་མ་དང་དགེ་བའི་བཤེས་གཉེན་སྤྲུལ་སྐུ་སོགས་ལ་ཡང་ཁ་བཏགས་འབུལ་དུས་ཙམ་པ་འཁྲིད་ཕྱོགས་སྒང་ཡང་ན་ཕྱག་ལ་འབུལ་བ་ལས་མགུལ་སོགས་ལ་ཡང་འབུལ་སྲོལ་མི་འདུག། དེ་ནས་ཁ་བཏགས་ཀྱི་ཚོན་མདོག་དེ་ཡིན་ནའི་ལས་དམར་པོ་དང་སེར་པོ་རེད་འདུག། གོང་རིམ་དཔོན་པོ་ལ་ཡང་ཁ་བཏགས་དཀར་པོ་ཕྱག་ལ་འབུལ་བ་ལས་མགུལ་སོགས་ལ་ཡང་སྒྲོན་སྲོལ་མེད། གྲོགས་པོ་དང་ཕ་མ་སྤུན་མཆེད་ཚོ་རང་ལས་རྒན་པ་ལ་ཡང་ཁ་བཏགས་ཕྱག་ལ་འབུལ་བ། ཨ་ནི་རྒན་པས་གཞོན་པ་ལ་ཡང་ཁ་བཏགས་མགུལ་ལ་ཡང་གཡོག་ཡོད། དམིགས་བསལ་ཕྱོགས་ལ་ཐོན་དུས་དང་གཉེན་སྒྲིག་སོགས་ལ་ཡང་ཁ་བཏགས་འདི་ཡིན་གཅིག་མིན་གཅིག་མགུལ་ལ་ཡང་སྒྲོན་གྱི་འདུག། ཁ་བཏགས་འདི་འབུལ་དུས་ཙམ་པ་དེའི་སྣེ་དེ་གཉིས་གཉིས་ཡིན་ན་སོ་སོར་ཚུར་བསྟན་བྱས་འདུག་སེ་འབུལ་གྱི་འདུག། དེས་མ་ཟད་ཁ་བཏགས་སྒང་ལ་ཡང་ཡི་གེ་དང་འདྲ་མིན་སྣ་ཚོགས་སོགས་མེད་པ་དཀར་པོ་དཀར་རྐྱང་བྱས་འབུལ་བ་ཡིན་ན་ཡག་ཤོས་རེད་འདུག། ཁྱེད་རང་ཚོས་མཁྱེན་གནང་སོང་ངས། ཁྱེད་རང་ཚོས་ཁ་བཏགས་དར་ཆ་སྣ་ལྔ་འདི་དག་སོ་སོས་ག་རེ་མཚོན་གྱི་ཡོད་མེད་མཁྱེན་གྱི་ཡོད་པས། གོང་ལ་ཡིན་ན་གུས་མོས་ཁ་བཏགས་ཀྱི་འབུལ་སྟངས་སྐོར་ལ་ཡང་རོབ་ཙམ་ཞུས་པ་ཡིན། དེའི་སྐབས་ལ་ཡང་དྲ་གྲོགས་མང་པོ་ཞིག་གིས་ཁ་བཏགས་ཚོན་ལྔ་པོ་འདི་དག་ཡུལ་གང་ལ་འབུལ་དགོས་མིན་དང་འདི་དག་སོ་སོས་ག་རེ་མཚོན་གྱི་ཡོད་མེད་སྐོར་བཤད་རོགས་གསུང་གི་འདུག། བྱས་ཙང་གུས་མོས་འདི་དག་རེ་རེ་བྱས་ངོ་སྤྲོད་ཞུ་ཡིན་ད། ད་ཁ་བཏགས་དཀར་པོ་དེ་ཡིན་ན་སྐྱེ་བོ་མཆོག་དམན་སུ་ལའང་ཁྱད་པར་མེད་པར་གཏོང་ལེན་བྱེད་ཆོག། དམིགས་བསལ་ཁ་བཏགས་སྔོན་པོ་དེ་ཡིན་ན་ནང་པ་མཚོན་པའི་གོ་གནས་མཐོ་ཤོས་ཡིན་ཙང་། སྔོན་པོ་དང་། དཀར་པོ། སེར་པོ་གསུམ་དེ་ཡིན་ན་བླ་མ་དང་སྤྲུལ་སྐུ་དགེ་བའི་བཤེས་གཉེན་སོགས་སྐྱེས་བུ་དམ་པ་རྣམས་ལ་ཡང་འབུལ་གྱི་ཡོད། གཞན་ཡང་ཁ་བཏགས་འདི་ཚོའི་ཚོན་མདོག་འདི་དག་ལ་ཡང་རྒྱུ་མཚན་གཏན་ནས་མེད་པ་མ་ཡིན་པར། སེར་པོས་ས་དང་། དཀར་པོས་ཆུ། ལྗང་གུས་རླུང་། དམར་པོས་མེ། སྔོན་པོས་ནམ་མཁའ་བཅས་འབྱུང་བ་ལྔ་ལ་ཡང་སྦྱར་བྱས་བཤད་སྲོལ་འདུག། མི་རིགས་ཀྱི་ཆེད་དུ་སྲོལ་རྒྱུན་རིག་གནས་སྦྱང་དགོས་ལ། དུས་རབས་ཀྱི་ཆེད་དུ་དེང་རབས་རིག་གནས་སྦྱང་དགོས། རྣམ་ལྷན་རྒྱས་ང་རང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡིན། པགས་གཡོག་སྟངས་ཤེས་ཀྱི་མི་འདུག་བ། དེང་སང་གཞོན་སྐྱེས་མང་པོ་ཅིག་གིས་པགས་གཡོག་ཤེས་ཀྱི་མི་འདུག། དཔེ་རེད། དངོས་གནས་ཐབས་སྐྱོ་བོ་རེད། བྱས་ཙང་གུས་མོས་དེ་རིང་སྲོལ་རྒྱུན་གྱི་ལུགས་ལྟར་པགས་གཡོག་སྟངས་ཆ་ཚང་པོ་ཞིག་ཁྱེད་རང་ཚོ་མཉམ་སྤྱོད་ཞུ་གི་ཡིན་ད། ཟས་ནང་ལ་དང་ཐོག་པགས་ཁུ་ཚད་རིང་པོ་ཅིག་བླུགས། དེ་ནས་པགས་ཁུ་དེ་ལ་ཡང་པགས་པའི་རྩམ་པ་ཞིག་རྒྱོབ། དེ་ནས་ལག་གཡས་པའི་གོང་མཛུབ་ཅུང་ཟད་བཀུག་བྱས་རྩམ་པ་དང་པགས་ཁུ་གཉིས་ཀྱི་ཐོག་མའི་འདྲེས་སྦྱོར་དེ་འགོ་བརྩམས་བྱས། འདི་ལ་ཡིན་ན་ཁ་དཔེ་ལ་ཡ་བྱ་ཕོའི་མཆུ་ཏོ་ཟེར་ཡོད་རེད། དེ་ནས་ལག་གཡོན་པས་པགས་ཀོ་གཡས་སུ་བསྐོར་བ་དང་། ལག་གཡས་པའི་གོང་མཛུབ་དང་དཀྱིལ་མཛུབ་གཉིས་པགས་ཀོ་ནང་ལ་ཕྱོགས་བྱས་རྩམ་པ་དང་པགས་ཁུ་གཉིས་མུ་མཐུད་ནས་འདྲེས་སྦྱོར་བྱེད་རྒྱུ། སྲིན་མཛུབ་ཕོ་བའི་ཁ་ནས་བསྐོར་དགོས་པ་དང་། མཐེབ་ཆུང་པགས་ཀོ་གི་ཕྱི་ངོས་སུ་བཞག་རྗེས་པགས་གཡོག་དུས་རྩམ་པ་ཕྱི་ལ་མི་འདོར་བའི་ཆེད་དུ་ཡིན། ད་འདི་ལ་ཡིན་ན་ཁ་དཔེ་ལ་ཡ། གཡས་སྐོར་གཡས་སྐོར་ཟེར་ཡོད་རེད། དེ་ནས་ལག་གཡོན་པས་པགས་ཀོ་ཡར་འཇུས་རྗེས་ལག་གཡས་པའི་མཛུབ་མོ་ཚང་མ་པགས་ཀོ་ནང་ལ་ཕྱོགས་རྗེས་ཡག་པོ་བྱས་བརྫིས། པགས་ཨར་ཏི་ཡང་ན་ད་ག་དེ་ལ་ཡ་མཛུབ་ལྔའི་པར་རྗེས་གསལ་པོ་བྱེད་དགོས། འདི་ལ་ཡ་ཁ་དཔེ་ལ་ཡ་ཨམ་གཙིགས་བསྡམས་ཨམ་གཙིགས་བསྡམས་ཟེར་ཡོད་རེད། དེ་ནས་པགས་ད་ག་དེ་ཟ་དུས་སྔོན་ལ་ཡ་དེའི་གཞུག་གུ་དེ་ཁ་ནང་བླུག་དགོས། འོ་ལགས་སོ། ཨ་ནི་གུས་མོའི་རེ་བ་ལ་ཡ་རྣམ་ལྷན་རྒྱས་ཚོས་བརྙན་ཐུང་འདི་གཞོན་སྐྱེས་ཚོ་ལ་ཡ་བརྒྱུད་སྐུར་གང་མང་མང་གནང་རོགས་ཞུ་ཡ་ཡིན་ད། ང་ཚོ་ཁ་བ་གངས་ཅན་གྱི་རྩམ་ཟན་ཚོས་པགས་གཡོག་སྟངས་མ་ཤེས་ན་དངོས་གནས་ཐབས་སྐྱོ་བོ་རེད་ད།